ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་19དང་། སྤྱི་ལོ་2016ལོའི་སྤྱི་ཟླ་9པའི་ཚེས་20རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ཁག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧྥ་རན་སི་ཁུལ་དུ་སྐྱོང་བའི་མཛད་འཆར་ཁག་ཅིག་གི་སྐོར་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་ཡོད་པའི་མཚོ་སྔོན་དང་ཀན་སུའུ། ཡུན་ནན་ཞིང་ཆེན་བཅས་ཀྱི་གྲྭ་བཙུན་རྣམས་ཕྱིར་འབུད་གཏོང་བཞིན་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་པེ་ཅིན་དུ་ཁྲིམས་གཏུག་གནང་བར་ཕེབས་མཁན་བཀྲ་ཤིས་དབང་ཕྱུག་ལགས་སུ། ད་ཆ་རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་པ་ཡིན་པའི་ནག་ཉེས་བཙུགས་ཡོད་སྐོར་ཁོང་གི་ཁྲིམས་རྩོད་པས་གསུངས་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ཨ་རིའི་ཕེན་སིལ་ཝེ་ནི་ཡ་མངའ་སྡེའི་མཐོ་རིམ་སློབ་གྲྭའི་ནང་ཕྱི་འཇིག་རྟེན་ཁམས་ཀྱི་ཚད་མཐོའི་ནུས་ཤུགས་ཐད་འབུམ་རམས་པའི་ཞིབ་འཇུག་གནང་བཞིན་པ་འཇམ་དབྱངས་ཕུན་ཚོགས་ལགས་དང་ལྷན་ཁོང་གི་ཞིབ་འཇུག་དང་འབྲེལ་བའི་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་17ཉིན་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་བྷག་ནང་དད་ལྡན་ཆོས་ཞུ་བ་8000ལྷག་ལ་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་སྩལ་གནང་བའི་སྐོར་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་བྷག་ནང་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཆེད་བཅར་ཞུས་པའི་ཆོས་ཞུ་བ་8000ལྷག་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་ནང་ཆོས་ཀྱི་ངོ་སྤྲོད་སྐབས་སངས་རྒྱས་ཀྱི་གཞུང་དེ་དག་བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་གཉིས་སུ་དབྱེ་བ་དང་། དེ་ཡང་ཤེར་ཕྱིན་གྱི་གཞུང་དེ་དག་ནི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ཤིང་། གསང་སྔགས་ཀྱི་གཞུང་དེ་དག་གང་ཟག་སྒོས་མཚན་གྱི་ཆེད་གསུངས་པ་ཞིག་ཡིན་པ་བཀའ་གནང་ཡོད་ལ། དེ་ལྟར་ཤེར་ཕྱིན་གྱི་གཞུང་གི་དགོངས་དོན་གཉིས་ཡོད་པ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བཅས་ཡིན་པ་ངོ་སྤྲོད་གནང་འདུག། ཤེར་ཕྱིན་གྱི་མདོ་འདི་གི་དགོངས་པ་ལ་ཡང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་གཉིས་འདུག་ག། སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་རྗེ་བཙུན་བྱམས་མགོན་གྱི་བྱམས་ཆོས་སྡེ་ལྔ་གཙོ་བོ་མངོན་རྟོགས་རྒྱན། མདོ་སྡེ་རྒྱན། རྒྱུད་བླ་མ། རྗེ་རྣམ་གཉིས་བྱས་ནས་དེ་འདྲ་གི་བྱམས་ཆོས་སྡེ་ལྔ་འདི་གི་ལྷག་པར་མངོན་རྟོགས་རྒྱན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཡིན་ད་ཁྱོན་ནས་ངོ་མཚར་སྐྱེ་ཡག་ཅིག་རེད་ཤག། དོན་70བྱས་ནས་མར་འདུག་གསུངས་ཡོང་དུས་ཙ་ནས་ཧ་ལས་པ་ཅིག་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་ཀླུ་སྒྲུབ་ཀྱི་བཀའ་བབས་བྱས་ནས། ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། དེ་ལས་འཕྲོས་པའི་ཞིབ་མོ་རྣམ་འཐག། རྩོད་ཟློག། སྟོང་ཉིད་70པ། འོ་འདི་གྱིས་དེ་བྱས། འདི་རྩ་བ་ཤེས་རབ་ལས་འཕྲོས་པ་བྱས། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་བོད་སྐད་ནང་མཛད་པའི་ཁག་ཕྱི་རྒྱལ་གྱི་སྐད་ཡིག་དབྱིན་ཇི་དང་སི་པེན། ར་ཤི་ཡ་དང་རྒྱ་སྐད། ཝི་ཡེད་ནམ་དང་པོར་ཅུ་གིས། འཇར་མན་དང་ཧྥ་རན་སི་བཅས་ཀྱི་ནང་ཐད་སྒྱུར་ཞུ་བཞིན་ཡོད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་18ཉིན་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་བྷག་ནང་དད་ལྡན་སྟོང་ཚོ་བརྒལ་བར་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་སྐབས། ཆོས་ཞུ་བ་རྣམས་ལ་དབང་ཞུས་པའི་རྗེས་ཉམས་ལེན་གནང་དགོས་པའི་སྐོར་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་དེ་རྙིང་མའི་ཆོས་བརྒྱུད་ཀྱི་གཏིང་ཟབ་པའི་གསང་སྔགས་ཀྱི་ཉམས་ལེན་གཞི་བཞག་དང་། རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་གསང་བའི་ཕྱག་ལེན་གནང་བའི་དགོངས་དོན་ལྟར་གྱི་བཀའ་དབང་ཡིན་པའི་སྐོར་བཀའ་གནང་འདུག་ལ། དེ་བཞིན་རྙིང་མའི་ཆོས་བརྒྱུད་ཀྱི་ཐེག་པའི་ནང་ཕྱིའི་ཐེག་པ་གསུམ་དང་ནང་གི་ཐེག་པ་གསུམ། གསང་བའི་ཐེག་པ་གསུམ་བཅས་དགུ་ཡོད་པའི་ནང་ནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དེ་མ་ཧཱ་ཡོ་ག་རྣལ་འབྱོར་ཆེན་པོའི་ཐེག་པ་གཞི་བཟུང་གི་ཐོག་ནས་ཡིན་པ་དང་། སྟོང་ཉིད་ཀྱི་གོ་རྟོགས་དེ་ཐེག་པ་དགུ་པོ་ཆ་ཚང་ལ་ཚང་དགོས་པའི་སྐོར་བཀའ་གནང་བ་དང་འབྲེལ། བཀའ་དབང་ཞུས་པའི་རྗེས་སློབ་མ་ཚོས་ཉམས་ལེན་བྱེད་དགོས་པའི་སྐོར་བཀའ་ནན་པོ་སྩལ་ཡོད་པ་རེད། ༸གོང་ས་མཆོག་ཧྥ་རན་སི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས་སྤྱི་ཚེས་20ཉིན་ཤར་ཡོ་རོབ་ཀྱི་རྒྱལ་ཁབ་པོ་ལན་དུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་མཚོ་སྔོན་དང་ཀན་སུའུ། ཡུན་ནན་ཞིང་ཆེན་བཅས་ནས་ཡིན་པའི་གྲྭ་བཙུན་རྣམས་ཕྱིར་འབུད་གཏོང་བཞིན་པ་རེད་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་ངོ་སྤྲོད་གནང་བར་ལྟར་ན། རྒྱ་ནག་གཞུང་གི་བཀོད་ཁྱབ་འོག་འདི་ལོའི་ཕྱི་ཟླ་7པའི་ཚེས་20ནས་བཟུང་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་མུས་སུ་ཡོད་པ་མ་ཟད། དེར་ནང་ཆོས་སློབ་གཉེར་གནང་བཞིན་པ་མཚོ་སྔོན་ཞིང་ཆེན་དང་ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན་བཅས་ནས་ཡིན་པའི་གྲྭ་བཙུན་རྣམས་ཕྱིར་འབུད་གཏོང་བཞིན་པ་མ་ཟད། དེ་སྔོན་མཚོ་སྔོན་ཞིང་ཆེན་ནས་བླ་རུང་སྒར་ནང་སློབ་གཉེར་བྱེད་ཆོག་པའི་རྒྱ་ནག་གཞུང་གི་ཆོག་མཆན་ཐོབ་པའི་གྲྭ་བཙུན་ཁ་ཤས་མ་གཏོགས། གཞན་ཚང་མ་སོ་སོའི་ཕ་ཡུལ་ལ་ངེས་པར་དུ་ཕྱིར་ལོག་དགོས་པའི་བཀོད་ཁྱབ་གཏོང་བཞིན་པ་དང་། དེ་བཞིན་ཀན་སུའུ་ཞིང་ཆེན་དང་ཡུན་ནན་ཞིང་ཆེན་ནས་ཡིན་པའི་གྲྭ་བཙུན་གཅིག་ཀྱང་བླ་རུང་སྒར་ནང་སྡོད་མི་ཆོག་པའི་བཙན་བཀའ་བཏང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཕ་ཡུལ་དུ་ཡོད་པའི་གྲྭ་བཙུན་ཚོའི་ནང་མིར་གནོན་ཤུགས་སྤྲད་དེ། ཁོང་ཚོ་ཕྱིར་རང་ཁྱིམ་དུ་ལོག་དགོས་པའི་སྐུལ་མ་གཏོང་བཅུག་པ་དང་། ད་དུང་ཕྱིར་ལོག་མ་བྱས་ཚེ་རྒྱ་ནག་གཞུང་གི་ལས་བྱེད་མི་སྣས་སློབ་གསོ་སྤྲད་དེ་ཐད་ཀར་ཕྱིར་འབུད་གཏང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། བླ་རུང་སྒར་གྱི་བོད་རང་སྐྱོང་ལྗོངས་ཁོངས་གཏོགས་ཀྱི་གྲྭ་བཙུན་ཕལ་ཆེ་བ་ཕྱིར་འབུད་བཏང་ཟིན་པ་དང་། དེར་ལས་བྱེད་1000ཙམ་ཞིག་ཡོད་པ་དེ་དག་ཀྱང་སྒར་ནས་ཕྱིར་འབུད་གཏང་རྒྱུ་ཡིན་འདུག་ལ། གྲྭ་བཙུན་དགུང་གྲངས་60ཡན་རྣམས་ཕྱིར་འབུད་གཏོང་མི་དགོས་པའི་རེ་འདུན་ཞུས་ཡོད་ཀྱང་རྒྱ་ནག་གཞུང་གིས་ངོས་ལེན་བྱེད་དཀའ་བའི་གནས་སུ་ལྷུང་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་དབུ་མའི་ལམ་གྱི་ཉིན་མོ་གཏན་འབེབས་གནང་སྟེ་མི་ལོ་6་འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་གཉིས་དབུ་བཞུགས་ཐོག་དབུ་མའི་ལམ་གྱི་ཉིན་མོ་གཏན་འབེབས་གནང་སྟེ་ལོ་ངོ་6་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། ཕྱི་ལོ་2016་ཟླ་བ་9་པའི་ཚེས་18་ཉིན་ཡོངས་གླིང་སྔོན་འགྲོའི་སློབ་གྲྭའི་ཚོགས་ཁང་ནང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྣམ་གཉིས་དབུ་བཞུགས་ཐོག་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་དབུས་རྒྱུན་ལས་རྣམ་པ་དང་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ་ཁག་ཅིག་གཞན་ཡང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་མི་མང་བཅས་འདུ་འཛོམས་ཐོག་དབུ་མའི་ལམ་གྱི་ཉིན་མོ་གཏན་འབེབས་གནང་སྟེ་ལོ་ངོ་6་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རང་རེའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གནང་དགོས་པའི་གལ་གནད་དང་འབྲེལ་བའི་སྐོར་བཀའ་སློབ་གནང་གསལ་དུ། གཞི་རྩའི་བོད་རྒྱའི་དཀའ་རྙོག་དེ་རྒྱ་ནག་གཞུང་དང་འབྲེལ་མོལ་གྱི་ལམ་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་1997་ཟླ་བ་9་པའི་ཚེས་18་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གྲོས་ཆོད་བཞག་པའི་ཉིན་མོ་དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་བཀའ་སློབ་སྩལ་ཡོད་པ་བཅས་ནས་བཟུང་འབད་བརྩོན་གནང་བ་དེ་ལ་རྒྱལ་སྤྱིའི་ནང་སྲིད་བྱུས་འདི་ལ་རྒྱབ་སྐྱོར་ཐོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་དང་སྒྲིག་འཛུགས་མང་དག་ཞིག་ནས་རྒྱ་གཞུང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་ཞི་མོལ་གནང་དགོས་པའི་སྐོར་གསུང་ཐུབ་པ་བྱུང་ཡོད་པ་བཅས་ལ་བརྟེན་ནས་རང་རེའི་སྒྲིག་འཛུགས་ཀྱིས་སྲིད་བྱུས་འདི་དམ་འཛིན་བྱེད་དགོས་པ་ཞིག་དང་སྲིད་བྱུས་འདི་ཡིས་ད་བར་ཕན་ཐོགས་བྱུང་ཡོད་ཅེས་གསུངས་གནང་སོང་། ཁོ་ཅིག་རྒྱབ་སྐྱོར་བྱེད་ཡ་ལ་བྱེད་བདེ་ཡ་ཅིག་དང་བྱེད་ཐུབ་ཡ་ཅིག་དང་རྒྱ་ནག་གཞུང་ལ་ཡང་འཛེམ་ཟོན་གང་ཡང་མི་དགོས་པའི་ཐོག་ནས་སྐད་ཆ་དེ་གླེང་སློང་བྱེད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཐོག་ནས་སྲིད་བྱུས་འདི་ལ་ཁོ་དམ་འཛིན་བྱེད་ཡ་ལ་མུ་མཐུད་ནས་ཁོ་དམ་འཛིན་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཅིག་ཡོད་རེད། ཡང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་དབུ་མའི་ལམ་གྱི་བོད་རྒྱ་འབྲེལ་མོལ་ཐད་མི་མང་གི་ནུས་ཤུགས་འདོན་སྟངས་སྐོར་བཀའ་སློབ་གནང་གསལ་དུ། གཙོ་བོ་སྒྲིག་འཛུགས་སོ་སོའི་ངོས་ནས་ལས་འཆར་བང་རིམ་སྒྲིག་དགོས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དུས་དྲན་ཁག་གི་གསུང་བཤད་ནང་གསལ་བ་དེ་ཚོ་ཚང་མ་ལམ་སྟོན་ཆགས་ཀྱི་ཡོད་པ་རེད་ཅེས་གསུངས་བ་དང་ཆབས་ཅིག་ཚོགས་པ་སྒྲིག་འཛུགས་གང་འདྲ་ཞིག་ཡིན་ནའང་སྣེ་ཁྲིད་པ་ཚོས་རྩ་དོན་ལ་ཕན་པའི་ཆེད་དུ་སྣེ་ཁྲིད་བྱེད་ཐུབ་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ང་ཚོའི་གི་བོད་པའི་རྩ་དོན་གྱི་བོད་རྒྱ་ཞི་མོལ་ཡོང་སའི་གི་གདོང་ལེན་བྱེད་སའི་གི་ཁ་གཏད་ལ་ཡ་ལག་ཆའི་ངོ་བོ་ལ་ཡ་འགྱུར་ཡས་ཀྱི་དེ་འདྲས་ཀྱི་རྣམ་པ་མ་འགྲོ་ཡས་ཀྱི་ཆེད་དུ། ངས་ག་ཚོད་སྐྱིད་སྡུག་ཚུགས་ཀྱི་ཡོད་པ་ཡིན་ནའི་སྒྲིག་འཛུགས་འདི་སྲ་བརྟན་དང་སྒྲིག་འཛུགས་འདི་ཚགས་ཚུད་པོ་དང་སྒྲིག་འཛུགས་འདི་གི་སྒང་ལ་བཞུགས་མཁན་ཚོ་གི་ཨ་ནི་ཚད་དང་ལྡན་པའི་གི་སྣེ་ཁྲིད་ཐུབ་པ་བྱེད་དགོས་ཡ་འདི། ང་ཚོའི་གནས་བབ་དང་གནད་འགག་ཆེ་ཤོས་གལ་ཆེ་ཤོས་དེ་རེད་ཅེས་ཞུ་གི་ཡོད། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། དགུང་ལོ་16་ནས་ད་ལྟ་བར་ས་ལ་ཡང་དགོངས་པ་བཞེས་ནས་ལོ་མང་པོ་ཅིག་ད་གསལ་བཤད་བརྡ་སོགས་གནང་བའི་གི་སྲིད་བྱུས་ཅིག་ཡིན་དུས་ཙམ་པ་འདིའི་གི་གནད་དོན་དེ་མི་མང་གིས་ཤེས་དགོས་དེ་གལ་ཆེན་པོ་ཅིག་ཞུ་སོང་ཙང་ནི་དེའི་གི་ཐོག་ནས་ང་ཚོ་གི་ཉིན་མོ་དེ་གལ་ཆེན་པོ་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་འདི་བཞིན་ཕྱི་ལོ་2008་ལོར་བཙུགས་པ་ཞིག་ཡིན་པ་དང་། ད་ལྟའི་ཆར་ས་གནས་ཁག་25འི་ནང་འབྲེལ་མཐུད་པ་བཙུགས་ཡོད་པའི་སྐོར་འགན་འཛིན་གཞོན་པ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ལ་དྭགས་ས་གནས་སུ་ཧ་ཅང་དཀོན་པའི་ནང་པའི་ཆོས་ཀྱི་བྱེད་སྒོ་ནཱ་རོ་རྒྱུད་དྲུག་དུས་སྟོན་ནམ། ཡོངས་གྲགས་སུ་ཧི་མ་ལ་ཡའི་ཀུམ་མེ་ལ་ཞེས་པའི་སྟེང་། དགེ་འདུན་པ་དང་ཆོས་ཞུ་བ། དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་བཅས་མི་མང་ཁྲི་ཕྲག་མང་པོ་མཉམ་འཛོམས་བྱུང་ཡོད་པ་རེད། བྱེད་སྒོའི་སྟེང་དར་གོས་ཆས་ལས་བརྒྱན་པའི་འཆམ་འཁྲབ་མཁན་རྣམས་ཀྱིས་རྔ་བརྡུང་བ་དང་། རྒྱ་གླིང་འབུད་པ་སོགས་ཀྱི་ལམ་ནས་གྲུབ་ཆེན་ནཱ་རོ་པ་སྐུ་འཁྲུངས་ནས་ལོ་ངོ་1000་འཁོར་བའི་དུས་ཆེན་རྒྱ་ཆེར་ཚོགས་འདུག་ལ། སྐབས་དེ་དང་བསྟུན་ནས་ནཱ་རོ་རྒྱན་དྲུག་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་ཀྱང་གོ་སྒྲིག་གནང་ཡོད་ཅིང་། འདི་ནི་ལོ་ངོ་12་ཀྱི་ནང་ཐེངས་རེ་མ་གཏོགས་ཚོགས་སྲོལ་མེད་པ་རེད། ནཱ་རོ་པའི་མཛད་སྒོ་དེའི་སྟེང་ནང་པ་སྤྱི་དང་ལྷག་པར་ལ་དྭགས་དང་འབྲུག་བཅས་སུ་སྲོལ་རྒྱུན་ནས་དར་བའི་ནང་པའི་ཆོས་བརྒྱུད་འབྲུག་པ་བ་རྣམས་མཉམ་ཞུགས་གནང་སྲོལ་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནཱ་རོ་རྒྱུད་དྲུག་ཞེས་པ་དེ་དབུ་འབྱེད་གནང་ཡོད་ཅིང་། རྒྱལ་དབང་འབྲུག་པ་མཆོག་གིས་བསྣམས་པའི་ནཱ་རོ་རྒྱུད་དྲུག་ནི་གྲུབ་ཆེན་ནཱ་རོ་པ་སངས་རྒྱས་པའི་སྐབས་མཁའ་འགྲོ་རྣམས་ཀྱིས་ཕུལ་བའི་རུས་རྒྱན་ཏེ། རིན་ཆེན་འདྲ་མིན་གྱིས་བཟོས་པའི་སྐེ་རྒྱན་དང་རྣ་རྒྱན། དབུ་རྒྱན་སོགས་རྒྱན་འདྲ་མིན་དྲུག་ཡོད་པ་དེ་དག་རྒྱལ་དབང་འབྲུག་པ་མཆོག་གིས་སྤྱི་ཚེས་16་ཉིན་བསྣམས་ཏེ་མཇལ་ཁ་དང་བཀའ་དབང་ཡང་སྩལ་ཡོད་པ་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་པེ་ཅིང་དུ་ཁྲིམས་གཏུག་གནང་བར་ཕེབས་པར་བརྟེན་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་བཀྲ་ཤིས་དབང་ཕྱུག་ལགས་སུ། ད་ཆ་ཁ་བྲལ་རིང་ལུགས་པ་ཡིན་པའི་ནག་ཉེས་བཙུགས་ཡོད་སྐོར་ཁོང་གི་ཁྲིམས་རྩོད་པས་གསུངས་འདུག། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་19ཉིན་གནས་ཚུལ་སྤེལ་བར་ལྟར་ན། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་བཟོ་སྐྲུན་བྱས་པའི་བཀྲ་ཤིས་དབང་ཕྱུག་ལགས་ནས་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་རྩོད་གླེང་སྐོར་གྱི་དངོས་བྱུང་གློག་བརྙན་དེ། སྔ་ལོའི་སྤྱི་ཟླ་11པའི་ནང་བཏོན་པའི་རྗེས། ཕྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་27ཉིན། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་ད་ཆ་ཡུལ་ཤུལ་གྱི་བཀག་ཉར་ཁང་ཞིག་ཏུ་ཡོད་ཅིང་། དགུང་གྲངས་31ལ་ཕེབས་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་རང་བཙན་མ་ཡིན་པར། བོད་ལ་རང་སྐྱོང་གི་ཁེ་དབང་ཆེ་ཙམ་དགོས་པ་སྤྱི་དང་། ལྷག་དོན་དུ་བོད་ཀྱི་སྐད་ཡིག་ལ་རང་དབང་ཐོབ་ཐང་ཆེ་ཙམ་དགོས་པའི་དགོས་འདུན་བཏོན་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གིས་ཁོང་ལ་ཁ་བྲལ་རིང་ལུགས་པ་ཡིན་པའི་ནག་ཉེས་བཙུགས་ཡོད་སྐོར། ཁོང་གི་ཁྲིམས་རྩོད་པ་ལིའང་ཞའོ་ཆུན་ཡིས་གསུངས་འདུག། ཡང་སུད་སིའི་བོད་རིགས་མི་མང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་དང་། ཡུ་གུར་སྤྱི་མཐུན་ཚོགས་པའི་རམ་འདེགས་འོག་གྲོང་ཁྱེར་ཇེ་ནི་ཝའི་ནང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། རབ་སྒང་ཚེ་ཕུན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་རྩ་བཤིག་གཏོང་བཞིན་པ་དེ་དག་མཚམས་འཇོག་དགོས་ཅེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་33པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་ས་གནས་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་དང་། ཡུ་གུར་སྤྱི་མཐུན་ཚོགས་པའི་རམ་འདེགས་འོག་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལི་ས་མ་ཙོ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཁོར་ཡུག་བློན་ཆེན་གནང་མྱོང་མཁན་བུར་སི་ཀི་མཆོག། ཡུ་གུར་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁ་ཐར། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག། ཡོ་རོབ་སྤྱི་འཐུས་དབང་ཆེན་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་མཆེད་ཉི་མ་ལྷ་མོ། མགོ་ལོག་འཇིགས་མེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མགྲིན་ཚབ་མུལ་ལར། སུད་བོད་མཐུན་ཚོགས་ཚོགས་པའི་སྐུ་ཚབ་ཨམ་རན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས། ལས་འགུལ་སྣེ་ཁྲིད་གནང་མཁན་རྣམས་བཞུགས་གྲལ་ལ་འཁོད་མཚམས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཟློས་གར་ཚོགས་པས་བོད་ཀྱི་རྒྱལ་གླུ་བཏང་སྟེ་ལས་འགུལ་དབུ་འཛུགས་གནང་སོང་། རྒྱལ་གླུ་བཏང་རྗེས་མི་མང་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། China, stop! China, stop! མཚམས་དེར་བོད་དོན་རྒྱབ་སྐྱོར་པ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལི་ས་མ་ཙོ་ནི་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། བོད་དོན་འཐབ་རྩོད་འདི་བཞིན་སྤྱོད་པ་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་། བདེན་རྒྱབ་མ་ཞུས་པར་དེ་མུར་འཇོག་ཐབས་མེད་པ་ཞིག་ལ་ང་ཚོས་ངོས་འཛིན་གྱིས་ད་མུས་བཞིན་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། ཡང་བོད་དོན་རྒྱབ་སྐྱོར་པ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་གནང་མྱོང་མཁན་མི་ཅི་བྷུ་རོག་སི་མཆོག་ནས་དེ་ལྟར་གསུངས་སོང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་དམ་པ་ཝ་སི་ཀ་ཧ་ཝལ་མཆོག་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་གཞུང་འབྲེལ་མཇལ་འཕྲད་གནང་པའི་རྨང་གཞིའི་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུ་དེ་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་མཆེད་ཉི་མ་ལྷ་མོ་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་རེ་སྐུལ་གནང་སོང་། མཇུག་ཏུ་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་སུ་ལས་འགུལ་གོ་སྒྲིག་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་གི་ཡིན། ད་ལྟ་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ད་ལྟ་ཚང་མས་མཁྱེན་གསལ་རེད། བོད་ནང་ལོགས་ཀྱི་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་དང་ཆོས་དད་རང་མོས་འདི་གས་དེ་ཨ་ནི་ཇེ་སྡུག་ནས་ཇེ་སྡུག་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། ད་འདི་གས་དེ་ཨ་ནི་གང་ཅི་འཕྲལ་དུ་མཚམས་འཇོག་དགོས་ཡ་དང་ཨ་ནི། ཡང་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་གྱི་ཐད་བཀའ་འདྲི་ཞུ་གི་ཡིན། ད་ཕྱོགས་གཅིག་ལ་བསྒྲིལ་ནས་དེ་རིང་འདིར་རྒྱལ་ཚོགས་ཀྱི་ད་ཚོགས་ཆེན་ཐེངས་33པ་དེ་སྤྱི་ཚེས་13ནས་ཚུགས་ཡོད་རེད། བྱས་ཙང་དེའི་སྐབས་ལ་ཡང་ཚང་མ་འདུ་འཛོམས་ཆེན་པོ་བྱུང་བས་ན་ཏོག་ཙམ་ཅིག་ང་ཚོས་ཀྱི་བདེ་སྡུག་གི་གནས་ཚུལ་ཞུ་ཡ་དེ་གས་དེ་ཤུགས་ཆེ་སུ་ཅིག་ཡོང་ཐུབ་ཡ་ལ། ད་ག་ནང་བཞིན་དྲིལ་བསྒྲགས་ཤུགས་ཆེ་སུ་འགྲོ་ཐུབ་ཡ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། ཡང་ཏོག་ཙམ་ཅིག་རྒྱ་ནག་གཞུང་གི་ཐོག་ནས་ཏོག་ཙམ་ཅིག་བསམ་བློ་བཏང་ས་འདྲ་ཅིག་དང་གནས་སྟངས་དེ་དོན་མི་ཡོང་བསམ་པ་གཅིག་རེད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། མཐའ་མཇུག་ཏུ་བོད་ཀྱི་ཟློས་གར་ནས་འཁྲབ་སྟོན་གནང་བའི་སྟོད་དིང་རིའི་འཁྲབ་གཞས་ཕུ་ཡི་གནས་ཆེན་རོང་བོ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ། དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།